དབྱིངས་ཉིད་རྣམ་དག་ཞིང་ཁམས་རབ་འབྱམས་ནས། བླ་མ་བདེ་གཤེགས་ཡི་དམ་མཁའ་འགྲོ་དང་། དུས་གསུམ་ཤེས་རབ་སངས་རྒྱས་སེམས་དཔའི་ཚོགས། རང་བཞིན་དབྱིངས་ནས་གཅིག་བཞུགས་མི་མངའ་སར། བདག་སོགས་འགྲོ་རྣམས་ཐུགས་རྗེས་བཟུང་བའི་ཕྱིར། སྤྱི་གཙུག་པདྨའི་གདན་ལ་བཞུགས་སུ་གསོལ། སྐྱབས་གནས་མཁྱེན་བརྩེ་སྟོབས་ལྡན་ཁྱེད་རྣམས་ལ། བདག་སོགས་འགྲོ་རྣམས་གུས་པས་ཕྱག་འཚལ་ལོ། མི་དགེ་སྡིག་པའི་ལས་རྣམས་མཐོལ་ལོ་བཤགས། ཕྱི་ནང་སྣོད་བཅུད་འདོད་ཡོན་མཆོད་པ་འབུལ། དོན་མེད་ཡེ་ཤེས་མཆོག་གི་དངོས་གྲུབ་སྩོལ། བདག་གི་དུས་གསུམ་དགེ་རྩ་ཅི་བགྱིས་རྣམས། མཁའ་ཁྱབ་སེམས་ཅན་དོན་ཕྱིར་ཡོངས་སུ་བསྔོ། ཀུན་ཀྱང་རང་སེམས་གནས་ལུགས་རྟོགས་པར་ཤོག། ན་མོ་དབྱིངས་བཞུགས་སྐྱབས་གནས་ཐུགས་རྗེ་ཅན། མ་ལུས་སེམས་ཅན་བདག་ལ་དགོངས་སུ་གསོལ། བདག་གི་མོས་གུས་སྨོན་ལམ་འདི་ལྟར་གདབ། ཇི་ལྟར་དེ་བཞིན་འགྲུབ་པར་མཛད་དུ་གསོལ། བདག་ནི་མི་ལུས་གཙང་མ་ཐོབ་དུས་འདི། སྒོ་གསུམ་དགེ་སྤྱོད་མཐར་ཕྱིན་པ་དང་། རྣམ་རྟོག་བློ་ཡི་དྲི་མ་ཀུན་སངས་ནས། རྟོག་མེད་ཡེ་ཤེས་རྒྱུད་ལ་འཆར་བར་ཤོག། རྐྱེན་ངན་དགེ་བའི་བར་ཆད་ཀུན་ཞི་ནས། དགེ་བཅུ་མཐར་ཕྱིན་ཅི་བསམ་འགྲུབ་པ་དང་། བསྟན་པ་དར་ཞིང་སྐུ་ཚེ་རིང་ནས་ཀྱང་། འབྲེལ་ཚད་སེམས་ཅན་ཀུན་ལ་ཕན་ཐོགས་ཤོག། མི་རྟ་དུས་ཆེན་སླེབས་དུས་འཆི་ཁ་ན། ལུས་ཀྱི་ན་ཚ་ཟུག་གཟེར་ཞི་བ་དང་། སྲིང་མོ་ཐུབ་པའི་སྣང་བ་ཀུན་སངས་ནས། སྒྲིབ་མེད་སངས་མཐའ་རིག་པ་གསལ་བར་ཤོག། འཇིག་རྟེན་འདི་སྣང་འཁྲུལ་པའི་ལས་སྤྱོད་ལ། རེ་འདོད་སེམས་འགྲང་ཞེན་ཆགས་མེད་པ་དང་། འཇིགས་སྐྲག་སྡུག་བསྔལ་ཉོན་མོངས་རང་ཞི་ནས། སེམས་ཉིད་གཡོ་མེད་ངང་ལ་གནས་པར་ཤོག། སྒྱུ་ལུས་གཟུགས་ཕུང་འབྱུང་ལྔ་འཇིག་དུས་ན། བུ་ང་འཁྲུལ་བའི་སྣང་བ་ཅི་ཤར་ཡང་། སེམས་ཀྱི་ཆོ་འཕྲུལ་རང་རྩལ་ངོ་ཤེས་ནས། སྐུ་ལྔ་ཡེ་ཤེས་ལྔ་རུ་གྲོལ་བར་ཤོག། རྣམ་ཤེས་ཙིཏྟའི་དབུས་སུ་འདུས་པའི་ཚེ། རང་སྣང་འཁྲུལ་བའི་དགྲ་བོ་སེར་གསུམ་རྣམས། སྐུ་གསུམ་ངོ་ཤེས་རང་སར་གྲོལ་ནས་ཀྱང་། འཁྲུལ་སྣང་བར་དོའི་འཕྲང་ལས་ཐར་བར་ཤོག། སེམས་ཉིད་ངོ་བོ་ཨ་ཡི་མཚོན་པ་དང་། བས་མཐའི་བདེ་བའི་རྩ་ལ་ལམ་མཐོང་ནས། སྤྱི་གཙུག་ཀུན་བཟང་ངང་དུ་ཐིམ་ནས་ཀྱང་། སྤོང་གཉིས་དབྱིངས་སུ་རྫོགས་སངས་རྒྱས་པར་ཤོག། གལ་ཏེ་ལས་དབང་སྐྱེ་བ་ལེན་ན་ཡང་། དམྱལ་བ་ཡི་དྭགས་སོགས་སོང་ལ་མིན་དང་། མཐའ་འཁོབ་ཕ་མ་ལོང་གནས་ངན་ཀུན་སྤངས་ནས། ལོ་བརྒྱར་འཛམ་གླིང་དབུས་སུ་སྐྱེ་བར་ཤོག། གཅན་གཟན་འདབ་ཆགས་སོར་སོང་དུད་འགྲོ་དང་། བྲན་དང་བུད་མེད་དམག་དཔོན་ཤན་པ་སོགས། སྐྱེ་སྒོ་མ་དག་རིགས་ངན་ཀུན་སྤངས་ནས། རིགས་བཟང་ཁུངས་བཙུན་མི་ལུས་ཐོབ་པར་ཤོག། ཞ་བོ་འོན་པ་ལྐུགས་པ་ལོང་བ་དང་། དབང་པོ་མ་ཚང་ལུས་སུ་མི་སྐྱེ་ཞིང་། ཡིད་འོང་གཟུགས་བཟང་མཚན་དཔེས་རབ་རྫོགས་ནས། འཕྲུལ་ལྔ་ལྡན་པའི་སྣོད་དུ་རུང་བར་ཤོག། འཇིག་རྟེན་འཁྲུལ་སྤྱོད་མི་དགེ་སྤངས་པ་དང་། དད་པ་གསུམ་ལྡན་དགེ་ལ་རབ་མོས་ཤིང་། སུམ་ལྡན་བླ་མ་གཅིག་དང་མཇལ་ནས་ཀྱང་། གཞོན་ནུར་གྱུར་ལ་རབ་ཏུ་སོང་བར་ཤོག། བདུད་དང་འགོང་པོ་ལྷ་སྲིན་སྡེ་བརྒྱད་རྣམས། འཁྲུལ་སེམས་གནོད་སེམས་གདུག་སེམས་ཞི་བ་དང་། བདག་གི་བཀའ་ཉན་བྲན་དུ་འཁོལ་ནས་ཀྱང་། དགེ་བའི་མཐུན་རྐྱེན་ཕུན་སུམ་ཚོགས་པར་ཤོག། ངལ་དུབ་མེད་པའི་བརྩོན་འགྲུས་རབ་བསྐྱེད་ནས། ལེ་ལོ་གཡེང་བའི་འདུ་འཛི་སྤངས་པ་དང་། སྒོ་གསུམ་ཆོས་བརྒྱད་སྤོང་ལ་སྦྱངས་ནས་ཀྱང་། བསླབ་གསུམ་ཕུལ་སུམ་མཁས་པར་གྱུར་པར་ཤོག། དེ་དུས་མཁས་པའི་རྔ་བོ་ཀུན་སྤངས་ནས། ཚིག་ཟུར་མི་འབྲང་དོན་ལ་དྲིལ་བ་དང་། བརྟུལ་ཞུགས་སྟོབས་ཀྱིས་སྣང་བ་སྦྱངས་ནས་ཀྱང་། ཐེག་ཆེན་ཟབ་མོ་ཉམས་སུ་ལེན་པར་ཤོག། འཇིག་རྟེན་དགྲ་གཉེན་ས་ཟིན་ནོར་རྫས་ལ། ཆགས་ཞེན་འདོད་མེད་རྒྱུད་ལ་སྐྱེ་བ་དང་། གཟུང་འཛིན་སེལ་ནས་འདོད་པ་གྲོལ་ནས་ཀྱང་། སེམས་ཉིད་འགག་མེད་ངང་ལ་གནས་པར་ཤོག། ས་ཡི་ཚོགས་དྲུག་སྣང་བ་བདེན་མེད་ལ། ང་བདག་གཟུང་འཛིན་རང་སར་གྲོལ་བ་དང་། དངོས་པོ་ངོས་བཟུང་ཟབ་སྟེ་བྲལ་ནས་ཀྱང་། སྣང་བ་སྣ་ཚོགས་སྒྱུ་མ་རྟོགས་པར་ཤོག། ནང་གི་རྣམ་རྟོག་བློ་ཡི་འགྱུར་སེམས་རྣམས། གཞི་མེད་ཀ་དག་ངང་དུ་སངས་པ་དང་། སྒོམ་བྱུང་འཁྲུལ་མེད་ཤེས་རབ་རྒྱས་ནས་ཀྱང་། སངས་རྒྱས་དགོངས་པ་རང་ལས་རྙེད་པར་ཤོག། སེམས་མོ་འཕྲོ་རྒོད་ཐེ་ཚོམ་རེ་དོགས་རྣམས། ཡེ་མེད་འོད་གསལ་ངང་དུ་གྲོལ་བ་དང་། སྐུ་གསུམ་མངོན་གྱུར་རང་ངོ་ཤེས་ནས་ཀྱང་། ངེས་ཤེས་ཆེས་གཏིང་ནས་སྐྱེ་བར་ཤོག། ཕྱི་ནང་གསང་གསུམ་ལམ་གྱི་དྲོད་རྟགས་ལ། ཐུན་མོང་དངོས་གྲུབ་རྫུ་འཕྲུལ་མངའ་བ་དང་། ས་ལམ་བློ་ཡི་རིམ་པ་རྫོགས་ནས་ཀྱང་། སེམས་ཉིད་རོ་སྙོམས་བདག་གིར་མཐོང་བར་ཤོག། དོན་དམ་མཐར་ཕྱིན་པའི་དྲོད་རྟགས་ལ། རྟོག་མེད་ཡེ་ཤེས་འདུ་འབྲལ་མེད་པ་དང་། ཉམས་རྟོགས་ངོ་བོ་རོ་དང་བྲལ་ནས་ཀྱང་། མཆོག་གི་དངོས་གྲུབ་རྣམ་མཁྱེན་ཐོབ་པར་ཤོག། སྣང་སྲིད་ཕྱི་ནང་འཁོར་འདས་བོན་རྣམས་ཀུན། ཡེ་སྟོང་རྩ་བྲལ་ངང་དུ་མཉམ་པ་དང་། སྣ་ཚོགས་དུ་མ་གཅིག་ཏུ་རྫོགས་ནས་ཀྱང་། བརྗོད་མེད་བོན་སྐུའི་ས་ལ་སིམ་པར་ཤོག། སྟོང་ཉིད་ངང་ལ་ཚད་མེད་བཞི་ཤར་ནས། སེམས་ཅན་བློ་ཡི་མུན་པ་སེལ་བ་དང་། འགྲོ་བ་ཀུན་གྱི་དད་ཅིང་མོས་ནས་ཀྱང་། གཡུང་དྲུང་བོན་གྱི་འཁོར་ལོ་བསྐོར་བར་ཤོག། གདུལ་བྱ་བསྟན་པ་དར་ཞིང་རབ་རྒྱས་ནས། ཕ་རོལ་གཞན་རྣམས་ཟིལ་གྱིས་གནོན་པ་དང་། ཀུན་གྱི་མགོན་སྐྱབས་རེ་ནས་གྱུར་ནས་ཀྱང་། བདག་ཉིད་ཐུགས་རྗེ་བཞི་དང་ལྡན་པར་ཤོག། སྙིང་རྗེ་ཆེ་ཞིང་ཐབས་ལ་མཁས་ནས་ཀྱང་། སེམས་ཅན་དོན་ལ་སྐྱོ་ངལ་མེད་པ་དང་། མཁའ་ཁྱབ་འགྲོ་དྲུག་སེམས་ཅན་མ་ལུས་ཀུན། བདག་ཉིད་ཐུགས་རྗེས་མྱུར་དུ་དྲང་བར་ཤོག། སྐྱབས་གནས་མཁྱེན་ལྡན་ཐུགས་རྗེའི་བྱིན་རླབས་དང་། བདག་གི་སྒོ་གསུམ་མོས་གུས་ནུས་མཐུ་ཡིས། སྨོན་ལམ་རྣམ་དག་མྱུར་དུ་རབ་འགྲུབ་ནས། འཁོར་བ་མ་ལུས་སྟོངས་ནས་གྲོལ་བར་ཤོག། སྐྱབས་གནས་བདེ་གཤེགས་ཕྱི་ནང་ལྷ་ཚོགས་དང་། བདག་སོགས་མཁའ་མཉམ་འགྲོ་དྲུག་སེམས་ཅན་རྣམས། དུ་མ་རོ་གཅིག་ངང་ལ་མཉམ་ནས་ཀྱང་། བརྗོད་མེད་བོན་ཉིད་དབྱིངས་སུ་སངས་རྒྱས་ཤོག། བརྗོད་མེད་བོན་ཉིད་དབྱིངས་སུ་སངས་རྒྱས་ཤོག། བརྗོད་མེད་བོན་ཉིད་དབྱིངས་སུ་སངས་རྒྱས་ཤོག།